ལགས་སོ། ད་ད་ལྟ་ང་ཚོ་ད་རིང་གི་བརྗོད་གཞི་གཉིས་པ་འདི་བཞུགས་སྒར་རྡ་རམ་ས་ལ་ཡ་ཕྱི་འབྲེལ་ལས་ཁུངས་ཀྱི་འགྲེམས་སྟོན་ཚན་པས་གོ་སྒྲིག་གནང་པའི་རང་ལུས་མེར་སྲེག་བཏང་མཁན་ཚོའི་སྐོར་གྱི་འགྲེམས་སྟོན་ཞིག་གནང་བཞིན་པ་དེའི་དམིགས་ཡུལ་དང་དགོས་མཁོ་སོགས་ཀྱི་ཐོག་ལ་ཡ་བགྲོ་གླེང་ཞུ་ཡ་ཡིན། ང་ཚོའི་བགྲོ་གླེང་འདིའི་བརྗོད་གཞིའི་ཆེད་དུ་ཡ་ཕྱི་འབྲེལ་ལས་ཁུངས་ཀྱི་འགྲེམས་སྟོན་ཚན་པའི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་གདན་འདྲེན་ཞུས་ཡོད། བཀྲ་ཤིས་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པ་སངས་དབྱངས་སྐྱིད་ལགས། ལགས་གསན་གྱི་འདུག་ཨ། ཨ་ནི་ད་ད་ལྟ་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཉེ་ཆར་བོད་ཀྱི་རང་ལུས་མེར་སྲེག་སྐོར་གྱི་པར་རིས་ཀྱི་འགྲེམས་སྟོན་ཞིག་ད་དངོས་སུ་དབུ་འཛུགས་གནང་རྗེས་ད་ལྟ་རང་འདུག་སེ་གནང་བཞིན་པ་རེད། ཐོག་མར་དེ་ལ་ཡ་ད་ག་ཚོད་རེད། འགྲེམས་སྟོན་དེ་ནང་དོན་སྡེ་ཚན་ཡིན་ནའི་མང་པོ་ཞེ་པོ་ཅིག་ཡོད་པ་དེ་སྔོན་ལ་ང་ཚོས་གསར་འགྱུར་ཁག་ནང་ངོ་སྤྲོད་གནང་སོང་། ནང་དོན་སྡེ་ཚན་ག་ཚོད་ཙམ་ཡོད་རེད་ད་རིང་འགྲེམས་སྟོན་འདིའི་ནང་། དེའི་ནང་ལ་ང་ཚོས་ཀྱི་སྤྱིར་བཏང་པར་རིས་གྲངས་27ཡོད། ཨ་ནི་འདི་ང་ཚོས་ཀྱི་སྡེ་ཚན་ལྔ་ལ་ད་ཅིག་དབྱེ་བ་ཕྱེ་བཞག་ཡོད། ལགས་སོ། ད་རང་ལུས་མེར་སྲེག་གི་གནས་ཚུལ་འདི་ཆ་བཞག་པ་ཡིན་ན་ད་དེང་དུས་བོད་ཀྱི་ལོ་རྒྱུས་དང་ལྷག་པར་དུ་ད་འཛམ་བུ་གླིང་ནང་ལ་བྱུང་མྱོང་མེད་པའི་གི་རང་ལུས་མེར་སྲེག་གཅིག་གི་རྗེས་ལ་གཅིག་བྱུང་བྱས་ད་གནས་ཚུལ་འདི་གལ་ཆེན་པོ་དང་ཛ་དྲག་པོ་དང་ལོ་རྒྱུས་ཐོག་ལ་འཇོག་འོས་པའི་གནས་ཚུལ་ཅིག་ཆགས་ཡོད་རེད། བྱས་ཙང་རྣམ་པ་ཚོས་ད་བོད་ནང་ལོགས་བྱུང་པའི་ད་རིང་གི་འགྲེམས་སྟོན་དེ་ཕལ་ཆེར་གལ་ཆེན་པོ་ཞེ་པོ་གཟིགས་བྱས་ལ་གནང་བ་ཅིག་རེད། བྱས་ཙང་འགྲེམས་སྟོན་དེའི་ནང་ལ་ཡང་བོད་ནང་ལོགས་བྱུང་པའི་རང་ལུས་མེར་སྲེག་གི་གནས་ཚུལ་གཅིག་པུ་རེད། ད་ག་ནང་བཞིན་ད་བོད་ནང་ལོགས་ལ་129དང་ཕྱི་ལོགས་ལ་དྲུག་ཙམ་ཅིག་བྱུང་ཡོད་རེད་པ། བོད་ཕྱི་ནང་གཉིས་ཀ་གི་རང་ལུས་མེར་སྲེག་གི་གནས་ཚུལ་དེ་ཚོ་ཞིབ་ཕྲ་ཡིན་པ་ཡིན་ན་ག་འདྲ་ཡིན་ན། ད་འདི་ང་ཚོའི་གི་ད་རིང་གི་འགྲེམས་སྟོན་གྱི་བརྗོད་གཞི་འདི་ཛ་དྲག་གི་དྲི་བ། བོད་མི་རྣམས་རང་ལུས་མེར་སྲེག་ག་རེ་བྱས་ནས་བཏང་གི་ཡོད་རེད། ད་འདི་ང་ཚོའི་གི་བརྗོད་གཞི་གཙོ་བོ་དེ་ཆགས་ཀྱི་ཡོད། འདིའི་ནང་ལ་ད་ང་ཚོའི་གི་ཚད་འཛིན་ས་འདྲ་བོ་དེ་གཞུང་འབྲེལ་གྱི་ད་ཅིག་གི་གྲངས་ཐོ་དེ་ལ་ཚད་འཛིན་ནས་ཨ་ནི་ང་ཚོས་གོ་སྒྲིག་ཞུས་བཞག་པ་ཅིག་ཡིན། འདི་གཞུང་འབྲེལ་གྲངས་ཐོ་དེ་ནང་ལ་ད་ཅིག་བོད་མི་129གི་ད་ཅིག་གྲངས་ཐོ་དེ་འཁོད་བསྡད་ཡོད་རེད། འདི་གཞིར་བཟུང་ད་ང་ཚོས་ཀྱི་ད་རིང་འགྲེམས་སྟོན་འདི་གོ་སྒྲིག་ཞུས་བཞག་པ་ཅིག་ཡིན། ལགས་སོ། ད་ད་ལྟ་བར་དུ་འགྲེམས་སྟོན་འདི་གནང་པའི་ནང་ལོགས་ལ་ཡ་ད་བརྗོད་གཞི་ནང་ལོགས་ལ་ཆ་བཞག་པ་ཡིན་ན་ད་ལྟ་གསུངས་ནང་བཞིན་ཉི་ཤུ་རྩ་གྲངས་ཅིག་ཡོད་ཙང་ཕལ་ཆེར་ག་ཚོད་རེད། ད་ཕྱག་ལས་ཡིན་ནའི་མང་པོ་ཅིག་གནང་ཡོད་རེད། དེ་ཚོ་གོ་སྒྲིག་གནང་དུས་ག་འདྲས་གནང་ཡོད་ན་དཔེར་ན། ད་སྤྱིར་བཏང་ང་ཚོས་ཀྱི་ད་ལྟ་བརྗོད་གཞི་དེ་ལ་ད་ང་ཚོས་ཀྱི་དབྱེ་བ་ད་ཅིག་སྡེ་ཚན་འདྲ་བོ་ཅིག་ཁག་ལྔ་ལ་དབྱེ་ཡོད་རེད། ད་དེ་ངས་དབྱིན་སྐད་ཚིག་ཅིག་བེད་སྤྱོད་ཞུ་ཆོག་པ་ཞུ། ད་ཅིག་what བྱས། ཨ་ནི་where བྱས། ཨ་ནི་why བྱས། who བྱས། ཨ་ནི་རྒྱ་གཞུང་གི་ལན་འདེབས། ད་དེའི་བརྗོད་གཞི་དང་པོ་དེ་འདྲ་བོ་ཡིན་པ་ཡིན་ན་ད་ཅིག་རང་ལུས་མེར་སྲེག་བྱེད་ཡ་དེ་ད་ག་རེ་ཡིན་མིན། ད་དེའི་ནང་ལོགས་ལ་ད་ཅིག་དང་པོ་དེ་ང་ཚོས་ཀྱི་འདས་པའི་གི་ད་རྒྱ་ནག་གི་ལོ་55ལྷག་ད་ཅིག་བོད་བཙན་བཟུང་བྱས་ཡོད་རེད། དེའི་ནང་ལོགས་ད་ཅིག་རྒྱ་ནག་གི་སྲིད་བྱུས་དྲག་གནོན་གྱི་སྲིད་བྱུས་འདྲ་མིན་ཁག་ད་ཅིག་ང་ཚོས་པར་རིས་ལམ་ནས་ངོ་སྤྲོད་ཞུས་ཡོད་རེད། ཨ་ནི་དེའི་རྗེས་ལ་ད་ཅིག་རང་ལུས་མེར་སྲེག་བྱེད་ཡ་དེ་ད་ག་རེ་ཡིན་མིན་དེ་ཅིག་ངོ་སྤྲོད་ཞུས་ཡོད་རེད། དེ་ནས་བོད་མིའི་སྒྲིག་འཛུགས་ཀྱིས་ད་ཅིག་རང་ལུས་མེར་སྲེག་གི་ལས་འགུལ་ཐོག་ལ་ད་ལངས་ཕྱོགས་ག་རེ་ཡིན་མིན་དེ་ཅིག་ངོ་སྤྲོད་ཞུས་ཡོད་རེད། ད་འདི་སྡེ་ཚན་དང་པོ་བྱས། སྡེ་ཚན་གཉིས་པ་ནང་ལ་ད་ཅིག་རང་ལུས་མེར་སྲེག་གི་ད་ས་ཆ་ག་བ་ག་བ་རང་ལུས་མེར་སྲེག་དེ་བྱུང་ཡོད་མེད། ད་འདི་ང་ཚོས་བོད་ཀྱི་ས་ཁྲའི་བརྒྱུད་ནས་ད་ཅིག་ངོ་སྤྲོད་ཞུས་བཞག་ཡོད། ད་སྡེ་ཚན་གསུམ་པ་དེའི་ནང་ལ་ད་ཅིག་བོད་མི་རྣམས་ད་རང་ལུས་མེར་སྲེག་བཏང་དགོས་དོན་རྒྱུ་མཚན་ག་རེ་བྱས་ནས་བཏང་དགོས་རེད། ད་དེའི་རྒྱབ་ལྗོངས་ཀྱི་གནས་ཚུལ་འདྲ་བོ་ཅིག་ད་དེའི་ནང་ལ་ང་ཚོས་ཀྱི་ཞུས་བཞག་ཡོད། ད་ཅིག་གཙོ་བོ་འདྲ་བོ་ཅིག་ད་ཅིག་ང་ཚོས་ཀྱི་གཞུང་འབྲེལ་གྱི་ད་ཅིག་རྒྱུ་མཚན་བཞི་ལ་ད་ཅིག་ང་ཚོས་ཀྱི་ཞུ་དགོས་རེད། རྒྱུ་མཚན་བཞི་ངོ་དེའི་ནང་ལ་དང་པོ་དེ་ད་ཅིག་ཆབ་སྲིད་དམ་དྲག་བྱས། གཉིས་པ་དེ་མི་རིགས་མཉམ་བསྲེས་བྱས། གསུམ་པ་དེ་དཔལ་འབྱོར་དབྱེ་འབྱེད་བྱས། ཨ་ནི་བཞི་པ་དེ་ཁོར་ཡུག་རྩ་གཏོར། ད་དེ་ཚོ་ཚང་མ་ད་ང་ཚོས་ཀྱི་པར་རིས་པར་དང་ཨ་ནི་དབྱིན་ཇི་ཧིན་དི་བོད་ཡིག་དེ་ཚོ་གསུམ་སྐད་ཡིག་གསུམ་གྱི་ནང་ལ་ད་ང་ཚོས་ཀྱི་ངོ་སྤྲོད་ཞུས་བཞག་ཡོད། ཨ་ནི་སྡེ་ཚན་ད་ཅིག་བཞི་པ་དེ་ནང་ལ་ད་ཅིག་རང་ལུས་མེར་སྲེག་གནང་མཁན་སུ་སུ་རེད། ད་དེ་ནང་རང་ལུས་མེར་སྲེག་གནང་མཁན་ཚང་མ་གི་སྐུ་པར་དང་ཁོང་རྣམ་པ་ཚོ་གི་རྒྱབ་ལྗོངས་ད་སྤྱི་ཚོགས་རྒྱབ་ལྗོངས་འདྲ་མིན་སྣ་ཚོགས་ནས་ད་ཁོང་རྣམ་ཚོ་རང་ལུས་མེར་སྲེག་གནང་ཡོད་རེད། དགེ་འདུན་པ་རེད། བཙུན་མ་རེད། ཞིང་པ་རེད། འབྲོག་པ་རེད། ཨ་ནི་སྒྱུ་རྩལ་བ་རེད། ཨ་ནི་ད་ལས་མེད་རེད། ད་སྤྱི་ཚོགས་ཀྱི་རྒྱབ་ལྗོངས་འདྲ་མིན་སྣ་ཚོགས་ནས་ད་རང་ལུས་མེར་སྲེག་དེ་ཚོ་ཚང་མ་ད་ངོ་སྤྲོད་ཞུས་ཡོད། ཨ་ནི་རང་ལུས་མེར་སྲེག་གནང་མཁན་ཚང་མ་གི་མཚན་དང་སྐུ་པར་ཚང་མ་ད་ཅིག་ངོ་སྤྲོད་ཞུས་ཡོད་རེད། ཨ་ནི་རང་ལུས་མེར་སྲེག་གནང་མཁན་རྣམ་པ་ཚོ་གི་ཞལ་ཆེམས་ག་རེ་ཡིན་མིན་དེ་ཚོ་ཚང་མ་ངོ་སྤྲོད་ཞུས་ཡོད། སྡེ་ཚན་ལྔ་པ་དེ་ནང་ལོགས་ད་ཅིག་རང་ལུས་མེར་སྲེག་ད་ཅིག་བོད་མི་129གིས་ད་རང་ལུས་མེར་སྲེག་གནང་ཡོད་རེད། དེ་ལ་ད་རྒྱ་ནག་གཞུང་གིས་ལན་འདེབས་ག་རེ་བྱས་ཡོད་རེད། རྒྱ་ནག་གཞུང་གིས་ད་ཅིག་ བོད་མི་ཚོས་བོད་ནང་ཡོད་པའི་བོད་མིའི་ཐོག་ད་ཅིག་སྲིད་བྱུས་དེ་བསྐྱར་ཞིབ་བྱེད་ཡ་ཚབ་ལ་དེ་བས་ཀྱི་ད་དམ་དྲག་ཆེ་རུ་བཏང་བ། ད་ཅིག་དེ་ཚོ་ཚང་མ་པར་རིས་ལམ་ནས་ངོ་སྤྲོད་ཞུས་ཡོད། མཐའ་མ་གི་པར་རིས་དེ་ནང་ད་ང་ཚོས་ཀྱི་བོད་མིའི་སྒྲིག་འཛུགས་ངོས་ནས་ད་ཅིག་འབོད་སྐུལ་ག་རེ་ཞུ་གི་ཡོད་མེད། ད་དེ་ཚོ་ཚང་མ་ང་ཚོས་ཀྱི་ད་ལྟ་དེ་ནང་ངོ་སྤྲོད་ཞུས་ཡོད། ད་དེ་ཚོ་ཚང་མ་སྤྱི་བཏང་ལ་ད་དཀའ་ངལ་འགྲོ་ད་པར་དེ་ཚོ་རག་ཁག་པོ་ཞེ་དྲག་འདུག་སྤྱི་བཏང་བོད་ནང་ལ་ད་ཅིག་གསར་འགོད་བརྒྱུད་ལམ་རེད། ཨ་ནི་ཡུལ་སྐོར་སྤྲོ་འཆམ་པ་ལ་དེ་ཚོ་ཚང་མ་ལ་དམ་དྲག་དཔེ་ཤུགས་ཆེན་པོ་ཡོད་དུས། ད་ཅིག་བོད་ནང་གི་གནས་ཚུལ་དེ་ཉུང་ཤས་ཤིག་མ་གཏོགས་ཤེས་ཐུབ་ཀྱི་ཡོད་མ་རེད། ད་དེ་ཚོ་ཚང་མ་ད་ང་ཚོ་གི་མཁོ་སྒྲུབ་བྱེད་ལ་ཐོག་མར་ད་དཀའ་ངལ་བྱུང་ས་ཡིན་པ་ཡིན་ནའི་ད་ཅིག་སོ་སོས་ཀྱི་ད་ཅིག་ག་བ་སྒུག་ནས་ད་ཅིག་ཐབས་ཤེས་བྱས་བྱས་ནས་ཨ་ནི་ད་རེས་ང་ཚོ་གི་འགྲེམས་སྟོན་ད་ཅིག་སྐད་ཡིག་གསུམ་ནང་ལ་གོ་སྒྲིག་ཧ་ལས་པ་ཡག་པོ་གྲ་སྒྲིག་ཞུ་ཐུབ་སོང་ཞུ་ཡ་ཡིན། ལགས་སོ། ད་འགྲེམས་སྟོན་བཞུགས་སྒར་རྡ་རམ་ས་ལ་ལ་ཡ་ད་དབུ་འབྱེད་གནང་པའི་སྐབས་སུ་ཡ་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་ནས་ད་འགྲེམས་སྟོན་དབུ་འབྱེད་གནང་བ་མ་ཟད་པའི་ད་ད་རིང་གི་འགྲེམས་སྟོན་དེའི་དམིགས་ཡུལ་གཙོ་བོ་དེ་ནི་རྒྱལ་སྤྱིའི་ཐོག་ལ་ཡ་ད་བོད་མིའི་རང་ལུས་མེར་སྲེག་གི་རྒྱུ་མཚན་དང་རྒྱབ་ལྗོངས་ངོ་སྤྲོད་བྱེད་ཡག་གི་ཆེད་དུ་ཡིན་ཟེར་བྱས་བཀའ་བློན་མཆོག་ནས་གསུངས་སོང་། བྱས་ཙང་སྔོན་ལ་འདི་ཅིག་མ་མཇལ་བའི་ཞུ་ཡིན། རང་ལུས་མེར་སྲེག་བཏང་ཡ་འགོ་བཙུགས་ནས་ང་ཚོ་སྒྲིག་འཛུགས་ངོས་ནས་ང་ཚོ་ཚབས་ཆེན་གྱི་ལས་འགུལ་མ་སྤེལ་རོགས་གྱིས་ཟེར་ནས་འབོད་སྐུལ་ཞུས་དང་ཞུ་བཞིན་པ་རེད། ཡིན་ནའི་ད་ད་ལྟ་ང་ཚོ་རང་ལུས་མེར་སྲེག་བཏང་མཁན་གྲངས་ཀ་ད་ད་བར་དུ་129ལོན་དུས་ང་ཚོ་སྒྲིག་འཛུགས་ཡིན་པའི་ཆ་ནས་རྒྱལ་སྤྱི་གི་ཐོག་ནས་རང་ལུས་མེར་སྲེག་བཏང་ཡ་དེ་རྒྱུ་མཚན་དང་རྒྱབ་ལྗོངས་དེ་ར་འཕྲོད་ཡ་དེ་དཔེ་གལ་ཆེན་པོ་བརྩི་གི་ཡོད་ཙང་དེ་ང་ཚོ་ད་གང་ཐུབ་ཐུབ་ད་རིང་གི་འགྲེམས་སྟོན་འདུག་གོ་སྒྲིག་གནང་ནས་ང་ཚོ་རེ་བ་ལ་ད་ང་ཚོ་ཅིག་བོད་པ་མིན་པ་གཅིག་པོ་ཅིག་ནས་ཕྱི་རྒྱལ་ཐོག་ནས་ད་ཅིག་གང་མང་མང་བོད་པ་མིན་པ་ཚོ་གང་མང་མང་ཅིག་གཟིགས་ཐུབ་ན་ཟེར་ནས་ད་འདིའི་ནང་ནས་ད་ང་ཚོ་རང་ལུས་མེར་སྲེག་བཏང་ཡ་ཟེར་ཡ་དེ་ག་རེ་ཡིན་མིན། བོད་ནང་ནས་རང་ལུས་མེར་སྲེག་བཏང་ཡ་གི་རྒྱུ་མཚན་ག་རེ་ཡིན་མིན། ཨ་ནི་རང་ལུས་མེར་སྲེག་བཏང་མཁན་ཚོ་གི་རེ་འདུན་ག་རེ་ཡིན་མིན། ཨ་ནི་ད་ད་ལྟ་རྒྱུ་མཚན་ག་རེ་ཡིན་མིན་འདི་ང་ཚོ་ཅིག་འགྲོ་བ་མིའི་ཐོབ་ཐང་མེད་ཟེར་ནས་གཅིག་པོ་མེད་པ་ཅིག་སྲིད་བྱུས་དང་འབྲེལ་བའི་གི་ང་ཚོ་དེ་ཞིབ་ཚགས་ཚ་གསལ་བཤད་གང་ཐུབ་ཐུབ་ཅིག་བསྡུས་བསྡུས་ཅིག་འདུག་ཡིག་ཐོག་ལ་ཕབ་ནས་ཨ་ནི་པར་དང་འདྲ་མ་འདྲ་བེད་སྤྱོད་བཏང་ནས་ཅིག་ར་འཕྲོད་ཡ་ལ་ང་ཚོ་འདུག་འབད་བརྩོན་གནང་དགོས་པ་རེད། འདི་ནང་ནས་ད་ང་ཚོ་ད་ལྟ་རང་ལུས་མེར་སྲེག་བཏང་ས་གི་ས་ཆ་ག་བ་བྱུང་ཡོད་མེད། ཨ་ནི་རང་ལུས་མེར་སྲེག་བཏང་མཁན་རྣམ་པ་ཚོ་ཚང་མ་གི་ཞལ་ཆེམས་རེ་འདུན་ག་རེ་ཡིན་མེད། ཨ་ནི་ང་ཚོ་རྒྱ་གཞུང་ལ་ཡང་འབོད་སྐུལ་ག་རེ་ཞུ་གི་ཡོད་མེད། ཨ་ནི་ད་ལྟ་རང་ལུས་མེར་སྲེག་བཏང་པ་འདི་གི་གནས་ཚུལ་འདི་བྱུང་ནས་རྒྱ་གཞུང་ངོས་ནས་ཅིག་ག་འདྲས་ལན་འདེབས་ག་འདྲས་ཅིག་བྱུང་ཡོད་མེད། སྲིད་བྱུས་མུ་མཐུད་ནས་འཛིན་སྟངས་ག་འདྲས་ཡིན་མེད། འདིའི་ཐོག་ནས་ད་ང་ཚོ་ཅིག་གང་ཐུབ་ཐུབ་ཏུ་གསལ་བཤད་ཞུས་ཡོད། ད་ང་ཚོ་རེ་བ་ལ་ད་ད་ལྟ་ང་ཚོ་བོད་པ་མིན་པ་གཅིག་པོ་བྱས་ནས་ད་ཕྱི་རྒྱལ་དང་རྒྱ་གར་དང་རྒྱ་མི་རིགས་དུ་གང་མང་མང་གཟིགས་ཡ་ང་ཚོ་དུ་འབད་བརྩོན་ཞུ་གི་ཡིན། ད་ད་ལྟ་གི་འགྲེམས་སྟོན་འདི་ད་ང་ཚོ་སྐད་ཡིག་གསུམ་གྱི་ཐོག་ནས་གོ་སྒྲིག་ཞུས་ཡོད་རེད། ཨིན་ཇི། ཧིན་དི། ཨ་ནི་བོད་ཡིག་ཐོག་ནས། ལགས་སོ། བཀྲ་ཤིས་ཕུན་ཚོགས་ལགས། ད་དཔེར་ན་བོད་ཀྱི་འགྲེམས་སྟོན་ཁང་འདི་ནི་བཞུགས་སྒར་རྡ་རམ་ས་ལ་ལ་ཡང་ཡོད་པའི་གི་འགྲེམས་སྟོན་ཁང་ཞིག་རེད། ད་རིང་རང་ལུས་མེར་སྲེག་སྐོར་གྱི་འགྲེམས་སྟོན་དེ་འགྲེམས་སྟོན་ཁང་འདི་གི་སྐོར་སྐྱོད་ཀྱི་འགྲེམས་སྟོན་གྱི་ཆ་ཤས་ཅིག་ངོས་ནས་ད་རིང་ད་བཞུགས་སྒར་ལ་གནང་བའི་གི་གཞི་རྒྱ་ཆེ་ཤོས་ཆགས་ཀྱི་འདུག་སྤྱིར་བཏང་རྡ་རམ་ས་ལ་ལ་ཡང་བོད་ཀྱི་འགྲེམས་སྟོན་ཁང་ནང་ལོགས་ལ་ཡང་གཟིགས་གར་ཕེབས་མཁན་ལོ་ལྟར་ལ་ཡང་མི་གྲངས་འབོར་དེ་ག་ཚོད་ཆགས་ཀྱི་རེད་ན། ད་འགྲེམས་སྟོན་ཁང་ནང་ལ་སྤྱིར་བཏང་ད་ལོ་ལྟར་ད་ང་ཚོ་གི་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་རེད། ཨ་ནི་རྒྱ་གར་དེ་སྤྲོ་འཆམ་པ་རེད། ཁྱོན་བསྡོམས་ད་ལོ་ལྟར་འགྲོ་ཞིག་20000ཆགས་ཀྱི་འདུག་ནའོ། ལགས་སོ། ཨ་ནི་དཔེར་ན་ད་ད་ལྟ་རང་ལུས་མེར་སྲེག་སྐོར་གྱི་འགྲེམས་སྟོན་འདི་ད་ལྟ་གནང་བཞིན་པའི་ད་ལྟའི་དུས་ཚོད་འདི་ལ་ཡང་འགྲེམས་སྟོན་ཁང་ནང་གཟིགས་སྐོར་ཕེབས་མཁན་ག་ཚོད་ཆགས་ཀྱི་རེད། སྤྱིར་བཏང་ནས་མང་ཆེ་སྐབས་སུ་རེད་ད་རེས། ད་རྡ་རམ་ས་ལ་ལ་ཆ་བཞག་པ་ཡིན་ན་ད་ལྟའི་དུས་ཚོད་དེ་ལ་ད་ཅིག་གི་ཡུལ་སྐོར་སྤྲོ་འཆམ་པ་ཕེབས་མཁན་མང་ཤོས་ཤིག་ཆགས་བསྡད་ཡོད་རེད། དབྱར་ཁ་དུས་ཚོད་དེ་ལ་ད་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཡུལ་སྐོར་སྤྲོ་འཆམ་པ་ཕེབས་མཁན་དཔེ་མང་པོ་ཡོད་རེད། ཁོང་རྣམ་པ་ཚོ་ད་ཅིག་གཙུག་ལག་ཁང་ལ་ད་ཅིག་ཉེ་འགྲམ་སོང་དང་ཨ་ནི་ད་འགྲེམས་སྟོན་ཁང་ད་ཅིག་ལམ་པ་བཅར་ཡས་ཀྱི་ད་ཅིག་ཞོར་དུ་ཤར་ནས་ཨ་ནི་ཅིག་ང་ཚོས་ཀྱི་ད་ཅིག་པར་རིས་འགྲེམས་སྟོན་གོ་སྒྲིག་ཞུས་ཡོད་དེ་གི་ཨ་ནི་ཁོང་རྣམ་པ་ཚོ་ལ་ཨ་ནི་ཅིག་ བོད་ཀྱི་དངོས་ཡོད་གནས་སྟངས་དེ་ཚོ་ཧ་ལས་པའི་ད་ཅིག་གོ་རྟོགས་དང་ཁྱབ་སྤེལ་ཆེན་པོ་འབྱུང་གི་འདུག་ལགས། ལགས་སོ། ཨ་ནི་ད་ལྟ་གོང་དེ་ལ་ཡང་གསུངས་ནང་བཞིན་ད་རིང་གི་འགྲེམས་སྟོན་འདི་ད་དབྱིན་སྐད་དང་བོད་སྐད་དང་ཧིན་དི་སྐད་གསུམ་སྐད་ཡིག་འདྲ་མིན་གསུམ་གྱི་ཐོག་ནས་ཡོད་པ་ཡིན་དུས་ཙམ་པ། བོད་ནང་ལོགས་ནས་རང་ལུས་མེར་སྲེག་བཏང་གནང་མཁན་ད་ཁག་ཅིག་གི་ཞལ་ཆེམས་རང་དངོས་སུ་བཞག་པ་དེ་འདྲའི་བྱུང་ཡོད་རེད། བྱས་ཙང་ཞལ་ཆེམས་དེ་ཚོའི་སྐད་ཡིག་དེ་ཚོ་ཚང་མའི་ནང་ལ་མར་ཕབ་བསྒྱུར་གནང་ཡོད་རེད་པ། ལགས་འོང་རེད། སྤྱིར་བཏང་ད་ཅིག་བོད་ནང་རང་ལུས་མེར་སྲེག་གནང་མཁན་མང་པོ་ཞིག་གིས་ད་ཅིག་ཞལ་ཆེམས་མང་པོ་ཞེ་པོ་ཅིག་བཞག་གནང་ཡོད་རེད། ད་ཡིན་ནའི་ང་ཚོས་ད་ལྟ་འགྲེམས་སྟོན་འདིའི་ནང་ལ་ད་ཚང་མ་ཤོང་ཡ་ཡོད་མ་རེད། དེ་སོང་ཙང་ད་ཅིག་ཞལ་ཆེམས་གལ་ཆེ་བ་ད་ཅིག་གལ་ད་ང་ཚོས་ཀྱི་སྐད་ཡིག་300་ནང་ལ་ད་ཅིག་ད་རིང་འགྲེམས་སྟོན་ཞུས་བཞག་ཁོང་རྣམ་ཚོ་གི་ཞལ་ཆེམས་གནང་མཁན་གྱི་བཞག་གནང་མཁན་གྱི་ཨ་ནི་སྐུ་པར་གྱི་ལྷན་དུ་མཉམ་དུ་ད་ཅིག་འགྲེམས་སྟོན་ཞུས་བཞག་ཡོད་ལགས། ལགས་སོ། ད་ནང་བཞིན་ད་བོད་ནང་ལོགས་ནས་ད་རང་ལུས་མེར་སྲེག་གི་གནས་ཚུལ་རེ་རེ་བྱུང་པའི་སྐབས་སུ་མང་པོ་ཅིག་གིས་སྐབས་ད་སྐུ་ངལ་མང་པོ་ཞིག་བརྒྱབ་བྱས་བརྙན་པར་དེ་འདྲའི་བཏང་གནང་སོང་། གསར་འགྱུར་ཁག་ལ་བཏང་ཡོད་རེད། དཔེར་ན་ད་བཙན་བྱོལ་གཞུང་ལ་ཕར་ལ་བཏང་གནང་ཡོད་ཀྱི་རེད། བྱས་ཙང་གི་བརྙན་པར་དེ་ཚོ་ད་རིང་གི་འགྲེམས་སྟོན་དེའི་ཁོངས་སུ་མར་བསྟན་གྱི་ཡོད་ན་མེད་ན། ཨ་ནི་ག་སོ་རེ་བསྟན་གནང་གི་ཡོད་པ་ཡིན་ན་ག་འདྲས་བསྟན་གནང་གི་ཡོད་ན། ད་དེ་བརྙན་པར་དེ་ཚོ་སྤྱིར་བཏང་ད་ཅིག་ང་ཚོ་གི་ཕྱི་དྲིལ་ལས་ཁུངས་ལ་བྱུང་བ་དེ་ཚོ་ཚང་མ་ཅིག་ང་ཚོ་གི་སྒྲ་བརྙན་སྡེ་ཚན་ནང་གསོག་འཇོག་ཁང་ནང་ལ་ད་ཅིག་བདག་ཉར་གནང་དགོས་རེད། དེ་གཞིར་བཟུང་ཨ་ནི་ང་ཚོ་གི་ད་ལྟ་ཕྱི་དྲིལ་ལས་ཁུངས་ངོས་ནས་ད་ཅིག་རང་ལུས་མེར་སྲེག་དང་འབྲེལ་བའི་གི་ཅིག་སྐར་མ་30་ཅན་གྱི་ད་ཅིག་གློག་བརྙན་ཅིག་བཟོ་སྐྲུན་ཞུས་ཡོད་རེད། དེ་བཞིན་ནས་སྐར་མ་5་ཅིག་གི་གློག་བརྙན་བཟོ་སྐྲུན་ཞུས་ཡོད་རེད། དེ་ང་ཚོ་སྐར་མ་30་བྱས་པ་དེ་ད་ཅིག་ཟླ་བ་གཅིག་ནང་ཐེངས་མ་གཅིག་ད་ཅིག་ང་ཚོ་འགྲེམས་སྟོན་ཁང་ནང་ཉིན་ལྟར་ད་ཅིག་གཟིགས་འབུལ་ཞུ་གི་ཡོད་རེད། སྐར་མ་5་བྱས་པ་ཅིག་ད་ལྟ་ང་ཚོ་གི་འགྲེམས་སྟོན་ཁང་ནང་ལ་ད་ཅིག་གཟུགས་མཐོང་རླུང་འཕྲིན་ཅིག་བཙུགས་བྱས་ནས་དེའི་ནང་ལ་ད་ཅིག་ཉི་མ་ཉིན་གང་ད་དེ་ལ་ད་ལྟ་བོད་ནང་གི་རང་ལུས་མེར་སྲེག་དང་འབྲེལ་བའི་གི་ད་ཅིག་གློག་བརྙན་དེ་གཟིགས་འབུལ་ཞུས་དང་ཞུ་བཞིན་པ་རེད་ལགས། ལགས་སོ། བཀྲ་ཤིས་ཕུན་ཚོགས་ལགས། ད་ད་ལྟ་གནང་བཞིན་པའི་བཞུགས་སྒར་རྡ་རམ་ས་ལ་གི་པར་རིས་ཀྱི་འགྲེམས་སྟོན་འདི་ནི་སྐོར་སྐྱོད་ཀྱི་འགྲེམས་སྟོན་ཅིག་རེད་བ། ད་རྡ་རམ་ས་ལ་གི་འགྲེམས་སྟོན་ཁང་ནང་ལ་ཡང་མ་འོངས་པ་ལ་ཡང་བོད་ནང་གི་རང་ལུས་མེར་སྲེག་གི་གནས་ཚུལ་དེ་ཚོའི་སྐོར་ལ་ཡང་གཏན་འཇགས་ཀྱི་འགྲེམས་སྟོན་བྱས་བྱས་བཞག་གནང་ཡ་ལ་སོགས་པའི་འཆར་གཞི་ཨ་ཡོད་ན། ལགས་འོང་། པ་སངས་ལགས། ད་ལྟའི་ཆ་ལ་ད་ལྟ་ང་ཚོ་གི་འགྲེམས་སྟོན་ཁང་ནང་ལ་བརྗོད་གཞི་གཙོ་བོ་དེ་ཕ་ཡུལ་ཕྱོགས་ལ་རྒྱང་ལྟ་ཞེས་པའི་ད་བརྗོད་གཞི་དེ་འགྲེམས་སྟོན་ཞིག་ང་ཚོ་གི་ད་2000་ལོ་ནས་ད་ད་བར་ད་ཅིག་འགྲེམས་སྟོན་གོ་སྒྲིག་ཞུས་བཞག་རེད། ད་ད་ལོའི་ནང་ལ་ད་ང་ཚོ་གི་འགྲེམས་སྟོན་ཁང་གི་སྤྱི་ཡོངས་ཀྱི་ད་ཅིག་ཡར་རྒྱས་བཏང་ནས་ད་ཅིག་དེང་དུས་ཅན་གྱི་འགྲེམས་སྟོན་ལ་བསྒྱུར་ཡས་ཀྱི་ད་ཅིག་ལས་གཞི་ཞིག་འགྲོ་བཞིན་པ་རེད། དེའི་ནང་ལོགས་ལ་ད་ང་ཚོ་གི་རང་ལུས་མེར་སྲེག་དང་འབྲེལ་བའི་གི་གཏན་འཇགས་ཀྱི་འགྲེམས་སྟོན་ཞིག་ཕ་གི་ལ་སྒྲིག་གཤོམ་བྱེད་ཀྱི་ད་ང་ཚོའི་ལས་གཞི་ནང་ལ་ཡོད་རེད། ཨ་ནི་དེའི་ཆེད་དུ་ང་ཚོའི་གི་སྡེ་ཚན་ཁག་ཁག་ཞིག་ད་ཅིག་ཟུར་དུ་ཁང་པ་ཁག་ཁག་ཞིག་བཏོན་བྱས་ནས་ཨ་ནི་དེའི་ནང་ལོགས་ལ་ད་ང་ཚོའི་རང་ལུས་མེར་སྲེག་དང་འབྲེལ་བའི་འགྲེམས་སྟོན་གཏན་འཇགས་བཞག་ཡ་ཅིག་ང་ཚོའི་འཆར་གཞི་ནང་ལ་ཡོད་ལགས། ལགས་སོ། ད་ནང་བཞིན་ད་དེང་དུས་ཀྱི་སྤྱི་ཚོགས་འདི་ནང་ལོགས་ལ་ཡ་ད་དྲ་རྒྱ་ལ་སོགས་པ་གི་དེ་ཚོའི་ནང་ལོགས་ལ་ཡ་ཡང་འགྲེམས་སྟོན་གྱི་བསྟན་སྟངས་ལ་སོགས་པའི་གི་ད་ལམ་སྲོལ་ཅིག་གསར་དུ་དར་ཡོང་གི་ཡོད་རེད་བ། ད་རྣམ་པ་ཚོའི་ངོས་ནས་ཡང་ད་འགྲེམས་སྟོན་དེ་ཚོ་དྲ་རྒྱ་དང་དེང་དུས་ཀྱི་ལག་རྩལ་གྱི་ངོས་ནས་ཡང་ད་གོང་འཕེལ་བཏང་ཡ་འདི་འདྲས་ཀྱི་ཡང་འཆར་གཞི་ཡོད་པའི་གོ་ཡ་འདུག་བྱས་ཙང་འདི་འགྲེལ་བཤད་ཞིག་གནང་དང་། ད་དེང་དུས་ད་ཅིག་དྲ་རྒྱ་གི་བརྒྱུད་ནས་ད་ཅིག་གནས་ཚུལ་དཔེ་ཤུགས་ཆེན་པོ་སྤེལ་ཐུབ་ཀྱི་ཡོད་རེད། དེའི་གི་གོ་སྐབས་ཟིན་ནས་ད་ང་ཚོ་གི་འགྲེམས་སྟོན་ཁང་གི་ཡང་ད་ཅིག་གསར་གཏོད་ཀྱི་ལས་གཞི་མང་པོ་ཞིག་སྤེལ་བསྡད་ཀྱི་ཡོད། དཔེར་ན་ད་ལྟའི་ཆ་ལ་ང་ཚོ་གི་འགྲེམས་སྟོན་ཁང་ནང་ལོགས་ལ་ད་ཅིག་གློག་ཀླད་བརྒྱུད་ནས་ད་ཅིག་ང་ཚོ་སྤྱིར་བཏང་གི་སྐོར་སྐྱོད་འགྲེམས་སྟོན་གྱི་བརྗོད་གཞི་ཁག་བརྒྱད་དགུ་ཞིག་ཡོད་རེད། ཨ་ནི་འགྲེམས་སྟོན་ཁང་ནང་ལོགས་ང་ཚོ་ས་ཆ་ཆུང་དྲགས་པའི་རྐྱེན་གྱིས་ཚང་མ་ང་ཚོ་གི་གཟིགས་འབུལ་ཞུ་ཐུབ་ཡ་ཡོད་མ་རེད། ད་ཡིན་པ་ནས་འགྲེམས་སྟོན་ཁང་ནང་ཕེབས་མཁན་གྱི་ད་ཅིག་ང་ཚོའི་འགྲེམས་སྟོན་བརྗོད་གཞི་ག་རེ་ཡོད་པ་ཚང་མ་གཟིགས་ཐུབ་ཡ་ལ་དམིགས་ནས་ད་ད་རེས་ང་ཚོ་གི་གློག་ཀླད་ཁག་བཞི་ཉོས་བྱས་ནས་གཉིས་ནང་ལོགས་ད་ཅིག་གློག་ཀླད་བརྒྱུད་ནས་འགྲེམས་སྟོན་གྱི་བརྗོད་གཞི་ཚང་མ་གཟིགས་ཐུབ་ཡ་གི་ད་ཅིག་ལས་གཞི་ཅིག་བརྩམས་ཀྱི་ཡོད། གློག་ཀླད་གཉིས་ནང་ལ་ད་ང་ཚོ་གི་ད་ལྟ་འགྲེམས་སྟོན་ཁང་ནང་ཡོད་པའི་འདྲ་པར་ཁག་ཚང་མ་ད་ཅིག་རེའུ་མིག་བང་མཛོད་བཟོས་བྱས་ནས་འདིའི་ནང་ལོགས་ལ་ད་འགྲེམས་སྟོན་ཁང་ནང་ཕེབས་མཁན་གྱི་ཚང་མས་ཀྱི་གཟིགས་ཐུབ་ཡས་ཀྱི་ད་ཅིག་ལས་གཞི་བརྩམས་ཀྱི་ཡོད། ད་རྡ་རམ་ས་ལ་ལ་ད་ང་ཚོའི་འགྲེམས་སྟོན་ཁང་ནང་བཅར་མ་ཐུབ་མཁན་ཚོ་ལ་ད་ག་འདྲས་གཟིགས་དགོས་རེད་ཞུས་ན། ང་ཚོ་ད་ལྟ་འགྲེམས་སྟོན་ཁང་གི་དྲ་རྒྱ་ཞིག་ད་ང་ཚོ་གི་ད་ལྟ་བཟོ་སྐྲུན་ཞུས་དང་ཞུ་བཞིན་པ་ཡིན། དེ་ད་ལོའི་གི་ཕྱི་ཟླ་5་པའི་ནང་ལ་ད་ཅིག་ང་ཚོ་གི་དབུ་འབྱེད་ཞུ་ཡ་ཡིན། དེ་དབུ་འབྱེད་ཞུས་ཚར་བའི་རྗེས་ལ་ཨ་ནི་དེ་ འགྲེམས་དྲ་རྒྱའི་ནང་ལོགས་ལ་ད་ཅིག་ང་ཚོའི་གི་online exhibitions ད་ཅིག་དྲ་རྒྱའི་བརྒྱུད་བྱས་ནས་ད་ཅིག་འགྲེམས་སྟོན་ཚང་མ་གཟིགས་ཐུབ་ཡས་ཀྱི་ད་ང་ཚོའི་གི་ད་ལྟའི་ཆ་ལ་ང་ཚོའི་གི་ལས་གཞི་དེ་འགྲོ་དང་འགྲོ་བཞིན་པ་ཡིན། ལགས་སོ། ད་ད་ལྟ་ང་ཚོ་ཞལ་པར་ཕེབས་མཁན་ཁ་ཤས་འདུག་བྱས་ཙང་ཞལ་པར་ལེན་གྱི་ཡིན། དང་པོ་དེ་ལ་ཡ་སྒང་ཏོག་ནས་བསོད་ནམས་ལགས་དང་དེའི་རྗེས་ལ་ཡ་ཨོ་རི་ས་ནས་ཕུན་ཚོགས་ལགས་རེད་ཤག་བསོད་ནམས་ལགས་གསུང་རོགས་གནང་དང་པོ་དེ། བསོད་ནམས་ལགས་གསན་གྱི་ཡོད་ན་སྒང་ཏོག་ནས་བསོད་ནམས་ལགས། ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདི་འགྲེམས་སྟོན་ཁང་གི་དམ་ཚིག་རྣམ་པ་ཚོ་གི་འགྲེམས་སྟོན་གནང་པ་དེ་ག་དེ་ང་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། དྲ་རྒྱའི་བརྒྱུད་ལམ་ནས་ང་ཚོ་ལ་ཡ་མར་ཕབ་སྒྱུར་བྱེད་ཐུབ་ཀྱི་རེད་པས་ཟེར་ནས་བཀའ་འདྲི་ཞུ་གི་ཡིན། གང་ཡིན་ཟེར་ན་ང་ཚོའི་དམ་ཚིག་སྒང་ཏོག་ལ་ཡ་ད་ལྟ་ད་ཅིག་མི་མང་པོ་ཞིག་སླེབས་ཀྱི་ཡོད་རེད། ད་ཊུ་རི་སི་སྤྲོ་འཆམ་པ་ཟེར་ནས་མང་པོ་ཞིག་ཕེབས་ཀྱི་ཡོད་རེད། བྱས་ཙང་ཁོང་ཚོ་ལ་ཡང་ང་ཚོས་ཀྱི་ད་བོད་དོན་གྱི་འདི་ད་རྣམ་པ་ཚོ་གི་ཕྱག་ལས་གནང་པ་ནང་བཞིན་ང་ཚོས་ཀྱི་ཅིག་སྤེལ་ཡག་གི་འཆར་གཞི་ཞིག་ཡོད། དེ་བས་འདི་མར་ཕབ་སྒྱུར་བྱེད་ཐུབ་ཀྱི་རེད་པས་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཨ་ནི་དེ་ནས་ཕུན་ཚོགས་ལགས་གསུང་རོགས་གནང་ཨོ་རི་ས་ནས། ལགས་སོ་ལགས། ད་ང་གཞན་དག་ཞུ་ཡ་དེ་གཅིག་མེད། ད་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་དང་Voice America གི་ཕྱག་ལས་གནང་མཁན་དེ་ཚོ་དང་ཨ་ནི་ཧ་ཅང་གི་ང་ཚོ་མི་མང་ལ་ཡང་བོད་ཕྱི་ནང་གཉིས་ཀྱི་གསར་འགྱུར་དེ་ཚོ་ཡང་གོ་ཐོས་ཡོང་པའི་དགའ་ཚོར་ཆེན་པོ་ཡོད། ཕྱོགས་གཅིག་ནས་ཡང་ཨ་ནི་ད་ད་ལྟ་རྣམ་པ་ཚོ་དེ་བགྲོ་གླེང་དེ་ཚོ་དཔེ་གནང་བཞིན་པ་རེད། ད་ལྟ་དཔེ་ཕར་བགྲོ་གླེང་གནང་ཚུལ་གནང་ཚུལ་དུ་ད་ལྟ་ཕྱི་རྒྱལ་དེ་ཚོ་ལ་ཡང་སྐྱབས་མགོན་རིན་པོ་ཆེ་རེད། ད་ག་ནང་བཞིན་གྱི་གྲོས་ཚོགས་རེད། ད་ག་ནང་བཞིན་བཀའ་བློན་ཁྲི་པ་རེད། དེ་ཚོ་གང་ག་ལོག་པའི་དངོས་གནས་ས་ཆ་ག་ས་ག་ལ་ཕེབས་པ་དེ་ང་ཚོ་སྙིང་ཐག་པ་ནས་དགའ་འོས། དེ་ཚོ་པུ་ར་གསར་འགྱུར་ནང་ཐོན་ཡོང་དུས་རྣམ་པ་ཚོ་ང་ཚོ་ལ་ཕྱི་ནང་གཉིས་ཀྱི་གནས་ཚུལ་ག་རེ་ཡིན་ན་ད་གསལ་པོ་ཡོང་གི་འདུག་དེ་པས་ཐུགས་རྗེ་ཆེ་ཟེར་ཡ་ཡིན། འོ་གཞན་དག་ང་ཞུ་ཡ་ག་ཡ་མེད། ལགས་སོ་ཐུགས་རྗེ་ཆེ། ཨ་ནི་ངག་དབང་ལགས་བོ་སི་ཊོན་ནས་ངག་དབང་ལགས་གསུང་གི་འདུག་ངག་དབང་ལགས་གསུང་རོགས་གནང་། ཧེ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ད་ལྟ་འདི་ད་འགྲེམས་སྟོན་འདིའི་སྐོར་ལ་ཡིན། ཁོ་རང་འདི་འགྲེམས་སྟོན་འདི་ཕྱི་རྒྱལ་ཁག་ལ་ཡ་ཚུར་ཕེབས་ཡས་ཀྱི་འདི་འདྲའི་དགོངས་གཞི་འདྲ་ག་ཡོད་ན་བཀའ་འདྲི་ཞུ་ཡ་ཡིན། ལགས་སོ། ད་ག་རང་ངས་དྲི་བ་ཞུ་དགོས་ཞུ་དགོས་བསམ་བསྡད་ཡོད། བཀྲ་ཤིས་ཕུན་ཚོགས་ལགས་དང་པོ་འདི་ངའི་གི་དྲི་བ་དང་པོ་དེ་ལ་ལན་ཞིག་སྐྱོན་རོགས་གནང་། སྤྱིར་བཏང་ང་ཚོ་གི་ད་ལྟ་འགྲེམས་སྟོན་ཁང་གི་ཚན་པ་གཅིག་གི་སྐོར་སྐྱོད་འགྲེམས་སྟོན་ཞུ་ཡས་ཅིག་ཡོད་རེད། འདི་རྒྱ་གར་ནང་ལོགས་ལ་ད་ཅིག་བོད་མིའི་གནས་སྡོད་ས་གནས་ཁག་དང་སློབ་གྲྭ་དགོན་པ། དེ་བཞིན་རྒྱ་གར་གྲོང་ཁྱེར་ཆེ་ཁག་ནང་ལ་ད་ཅིག་ང་ཚོ་སྐོར་སྐྱོད་འགྲེམས་སྟོན་ལས་གཞི་ད་ཅིག་རྒྱུན་དུ་འགྲོ་བསྡད་ཀྱི་ཡོད་རེད། དེ་དུས་སྐབས་ལ་ང་ཚོ་གི་འགྲེམས་སྟོན་གྱི་མཉམ་དུ་ལ་ད་ཅིག་བོད་དོན་དང་འབྲེལ་བའི་གློག་བརྙན་གཟིགས་འབུལ་ཞུ་ཡས་དང་། དེ་གསར་འགྱུར་བརྒྱུད་ལམ་ཁག་ལ་ཁྱབ་བསྒྲགས་བྱེད་ཡས་དང་དེ་ཚོ་ཚང་མ་ད་ང་ཚོ་ལས་གཞི་འགྲོ་དང་འགྲོ་བཞིན་པ་རེད། ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་གི་འགྲེམས་སྟོན་བོད་ནང་གི་རང་ལུས་མེར་སྲེག་དང་འབྲེལ་བའི་འགྲེམས་སྟོན་དང་། དེ་བཞིན་ང་ཚོའི་འགྲེམས་སྟོན་ཁག་བརྗོད་གཞི་ཁག་བདུན་བརྒྱད་ཙམ་ཡོད་རེད། ད་དེ་ཚོ་ཚང་མ་རྣམ་པ་ཚོ་གིས་སོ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 ་རང་ཉིད་ཀྱི་ས་གནས་ཁག་ལ་ཅིག་འགྲེམས་སྟོན་ཞུ་འཆར་ཡོད་པ་ཡིན་ན་ང་ཚོ་ལ་འབྲེལ་བ་གནང་བ་ཡིན་ན་ང་ཚོས་ཀྱི་ད་ལྟ་ཅིག་འོས་བསྡུ་བརྒྱུད་བྱས་ནས་ཡར་ལ་ད་རྣམ་པ་ཚོར་ཕུལ་ཆོག་གི་རེད། ཡང་ཅིག་རྣམ་པ་ཚོ་དེ་འདྲའི་གནང་མ་ཐུབ་པ་ཡིན་པ་ཡིན་ན་ཡང་ང་ཚོས་ད་ལྟ་དྲ་རྒྱ་དབུ་འབྱེད་བྱས་པའི་རྗེས་ལ་དྲ་རྒྱའི་ནང་ལ་ད་ཅིག་ང་ཚོ་གི་རི་སོར་སི་ལིང་ཅིག་བཙུགས་བཟོས་བྱས། ཨ་ནི་དེའི་ནང་ལོགས་བརྒྱུད་ནས་ཨ་ནི་རྣམ་པ་ཚོ་གི་མར་འགྲེམས་སྟོན་བརྗོད་གཞི་ཚང་མ་མར་ཕབ་ལེན་ཞུ་ཡས་ཀྱི་ད་ཅིག་ལམ་ཁ་ཅིག་ང་ཚོ་གི་མཐུན་འགྱུར་བསྐྲུན་ཐུབ་ཀྱི་རེད་ཞུ་ཡིན། ལགས་སོ། ཨ་ནི་ད་ནང་བཞིན་ནུབ་ཕྱོགས་ཀྱི་རྒྱལ་ཁབ་ཕྱི་རྒྱལ་ཚོ་ལ་ཡང་དེ་འདྲའི་གནང་ཡ་འཆར་གཞི་ཡོད་པས་གསུང་ཡ་དེ་ལ་ལྗགས་ལན་ཞིག་ད་དེ་འགྲེམས་སྟོན་ཁང་གི་ད་ད་ལྟ་ང་ཚོ་གི་སྤྱིར་བཏང་རྒྱ་གར་ནང་ལ་ད་ཕེབས་བསྡད་ཀྱི་ཡོད་རེད། ཕྱི་རྒྱལ་ལ་ད་ཅིག་ང་ཚོའི་བཅར་ཡས་ད་ད་ལྟ་བར་དུ་གའི་གོ་སྐབས་བྱུང་མ་སོང་། ད་ཡིན་པ་ཡིན་ནའི་རྣམ་པ་ཚོ་ཕེབས་ནས་ད་ཅིག་ས་གནས་ཁག་རེད། བོད་དོན་བོད་ག་ས་སྤྱི་འཐུས་ལྷན་ཚོགས་རེད། ད་དེ་འདྲའི་མང་པོ་ཡོད་ར། ད་དེ་འདྲ་ཚོགས་པ་དང་དེ་ཚོ་ཚང་མ་གིས་ད་དེ་འདྲའི་ཡང་དེ་འདྲའི་ཕེབས་དགོས་ཀྱི་འདུག་ཟེར་ང་ཚོ་བཀའ་གནང་པ་ཡིན་ན་ང་ཚོ་གི་བཅར་ཡས་ཀྱི་ཐབས་ཤེས་ཞུ་གི་ཡིན་ཞུ་ཡ་ཡིན། ལགས་སོ། ད་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལོགས་ལ་ཡང་དངོས་གནས་བོད་ནང་གི་རང་ལུས་མེར་སྲེག་གི་གནས་ཚུལ་དེ་ཚོ་ད་དོ་སྣང་དང་ད་ནང་བཞིན་གསར་འགྱུར་ཁག་ལ་གོ་བསྡད་ཡོད་ཙང་། དེ་འདྲ་ཕེབས་ཐུབ་ཡིན་ན་ཕལ་ཆེར་ཞེ་དྲག་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ཡང་བསྐྱར་ཞལ་པར་མུ་མཐུད་ལེན་གྱི་ཡིན། རྡ་རམ་ས་ནས་ཐུབ་བསྟན་ལགས་དང་ཡང་བསྐྱར་རྡ་རམ་ས་ལ་ནས་ཉི་མ་ལགས་འདུག་དང་པོ་ཐུབ་བསྟན་ལགས་གསུང་རོགས་གནང་། ངས་འགྲེམས་སྟོན་འགན་འཛིན་མཆོག་ལ་ཡ་ཞུ་ཡས་ལ་ཡ། ཨ་ནི་ད་ལྟ་བར་དུ་ལོ་རེ་རེ་ནང་ལ་ཡ་མི་50000་ཙམ་ཨ་ནི་ཡོང་གི་ཡོད་པའི་སྐོར་གསུངས་སོང་། ཞེ་དྲག་ཡག་པོ་དང་བསྔགས་བརྗོད་ཞུ་ཡས་དང་། ད་རྡ་རམ་ས་ལའི་ཀང་ར་རྫོང་ཁོངས་ནང་ལ་ཡ་འགྲུལ་སྐྱོད་འགྲེམས་སྟོན་དེ་འདྲའི་གི་གནང་ཡས་ཀྱི་དགོངས་བཞེས་ཡོད་དམ་མེད། ག་རེ་ཟེར་ན་རྡ་རམ་ས་ལ་ལ་ཡ་ད་དངོས་གནས་ལྟེ་གནས་ཡིན་པའི་ཆ་ནས་ཨ་ནི་གཅིག་གི་མི་མང་ལ་ཡ་ས་གནས་མི་མང་གིས་ཤེས་དགོས་གལ་ཆེན་པོ་ཆགས་ཀྱི་འདུག་སོང་ཙང་འདིའི་ཐོག་ལ་ཡ་དགོངས་བཞེས་ག་རེ་ཡོད་དམ་བཀའ་འདྲི་ཞུ་གི་ཡོད། ལགས་སོ། འདི་ལྗགས་ལན་མ་གནང་གོང་ལ་ཉི་མ་ལགས་གསུང་རོགས་གནང་། ཡང་བསྐྱར་རྡ་རམ་ས་ནས། ཨོ། ལགས་ལགས་སོ། ལགས་ལགས་སོ། ནས་ད་ངས་དམིགས་བསལ་ཞུ་ཡ་གང་ཡང་མེད། ཡིན་ནའི་འདི་ན་སར་ཡ་ད་འབྲེལ་ཡོད་ཀྱི་ཅིག་དེ་བདག་དབང་དེ་བགྲོ་གླེང་དང་འབྲེལ་བའི་ཐོག་ནས། དེ་ལག་ཤེས་ཀྱི་ཐོག་ནས་ལས་ཀ་བྱེད་མཁན་མང་པོ་ཅིག་ཡོད་རེད། བོད་ཀྱི་རིག་གཞུང་གཅེས་སྲུང་ཟེར་ཡ་དེ་ཁག་མང་པོ་ཅིག་ནས་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཅིག་ཡིན་དུས། དེ་འདྲ་ཅིག་ཡིན་དུས་དེ་ནས་ལག་ཤེས་ཀྱི་ལས་ཀ་བྱེད་མཁན་དེ་ཚོ་རིགས་ག་ལ་ཞེ་དྲག་ཞེ་དྲག་དེ་ཕར་ཚུར་ད་འབྲེལ་བ་བྱེད་ཡག་གི་དེ་འདྲའི་རྒྱུས་མངའ་མེད་པ་ཡིན་ན་འདྲ། དེ་ནས་དེ་འདྲའི་ཐོག་ནས་དེ་ཕྲན་བུ་རྗེས་ལུས་ཐེབས་བསྡད་འདུག་བསམ་གྱི་འདུག་གཙོ་ཆེ་གི་ད་ལྟ་མིག་མཐོང་ལག་ཟིན་ཡོད་པའི་གི་ལག་ཤེས་ཀྱི་བརྒྱུད་རིམ་དེ་ཚོ་ག་འཛམ་བུ་གླིང་བསྟན་ཐུབ་ཀྱི་ཡོད་པ། དེ་ནས་འཛམ་བུ་གླིང་གི་མིག་ལམ་དུ་ཡོད་བཞིན་པ་དེ་ཚོ་དེ་ག་ལ་ཡ་བརྩི་མཐོང་དང་ཆ་འཇོག་འདྲ་ཕྲན་བུ་ཏོག་ཙམ་དེ་གནང་བ་ཡིན་ན། དེ་ནས་སྤྱི་ཡོངས་ཀྱི་ཅིག་བོད་པའི་གི་ཆ་འཇོག་དེ་མཐོར་འགྲོ་གི་རེད་བསམ་པའི་ངའི་རེ་བ་ཡོད། ལགས་སོ། འོ་དེ་མ་གཏོགས་ངས་གཞན་ཞུ་ཡ་མེད། ཐུགས་རྗེ་ཆེ། བཀྲ་ཤིས་ཕུན་ཚོགས་ལགས། དྲི་བ་དང་པོ་དེ་ལྗགས་ལན་གཅིག་དང་། ད་ག་ནང་བཞིན་གཉིས་པ་དེ་གལ་སྲིད་འབྲེལ་བ་ཆགས་གནང་གི་ཡོད་ན་ལྗགས་ལན་ཞིག་གནང་རོགས་གནང་། ལགས། ད་སྤྱིར་བཏང་ང་ཚོ་གི་ད་རྒྱུན་ལྡན་གྱི་ད་ང་ཚོ་གི་ལས་གཞི་ཡོད་པའི་སྒང་ལ་ད་ཅིག་རྒྱ་གར་ནང་ལོགས་ཀྱི་ད་ཅིག་ས་གནས་ས་ཐོག་ནས་ད་ཅིག་བོད་པ་ཡིན་པ་ནས་རྒྱ་གར་ཚོགས་པ་ཁག་རེད། དེ་ཚོ་ཚང་མ་གིས་ད་ཅིག་ང་ཚོ་མགྲོན་འབོད་ཞུས་པ་འདི་ལ་ཅིག་འགྲེམས་སྟོན་སྟོན་རོགས་གནང་ཅིག་བཀའ་གནང་པ་ཡིན་ན་ང་ཚོ་གིས་བཅར་དགོས་པ་རེད། ད་ཅིག་དེ་སྔ་ང་ཚོ་ཀང་ར་གི་ད་ལྟ་མིའུ་ཛིམ་ནང་ལ་འགྲེམས་སྟོན་གོ་སྒྲིག་ཞུས་ཡོད་རེད། ད་ལྟ་མི་སྒེར་སློབ་གྲྭ་དེ་འདྲའི་ཆིན་པུ་ནི་དང་དེ་འདྲའི་སློབ་གྲྭ་ཁག་མང་པོའི་ནང་ལ་ད་ང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་གི་ཆ་ཤས་བླངས་ཡོད་རེད། དེ་དུས་ག་ལ་འགྲེམས་སྟོན་ཞུས། ག་ས་དཔེ་དེབ་ཁག་འགྲེམས་སྤེལ་ཞུས་ཡོད་ཙང་བོད་དོན་གྱི་ཁྱབ་བསྒྲགས་ཡག་པོ་བྱུང་ཡོད་རེད། ད་ཕྱིས་སུ་དེ་འདྲའི་བྱུང་པ་ཡིན་ན་ང་ཚོ་བཅར་ཡས་ཀྱི་ད་ཐབས་ཤེས་ད་ཅིག་ཞུ་གི་ཡིན་ཞུ་ཡས། ད་དྲི་བ་གཉིས་པ་དེ་ལ་ད་ངེད་ཀྱི་དེ་དམིགས་བསལ་ད་འབྲེལ་བ་ད་ཆགས་ཀྱི་མི་འདུག་སྟེ། ད་ང་ཚོ་གི་འགྲེམས་སྟོན་ཁང་དེ་སྤྱིར་བཏང་པར་གྱི་ལམ་ནས་ད་འགྲེམས་སྟོན་ཞུ་ཡས་ཡིན་པའི་ཆ་ནས། ད་གཙོ་བོ་འགྲོ་དེ་ཆབ་སྲིད་དང་འབྲེལ་བ་ཆ་ནས་དེ་དེ་འདྲ་དང་འབྲེལ་བའི་ད་ང་ཚོའི་འགྲེམས་སྟོན་གོ་སྒྲིག་ཞུ་དགོས་རེད། ད་སྤྱིར་བཏང་རིག་གཞུང་དང་དེ་འདྲའི་གི་པར་ཡོད་པ་ཡིན་ན་ང་ཚོ་གི་དེ་འདྲའི་ཡང་པར་ཞུ་དགོས་རེད། དཔེར་ན་ང་ཚོ་གི་འགྲེམས་སྟོན་གཅིག་བརྗོད་གཞི་དེ་བཙན་བྱོལ་ནང་གི་འགྲུལ་བཞུད་ལ་ད་ལོ་50་ནང་ལ་ད་ང་ཚོ་གི་བོད་མི་བཙན་བྱོལ་ནང་ལ་ད་ཅིག་སྤྱི་ཚོགས་འཕེལ་རིམ་ག་འདྲས་བྱུང་བས། ད་འདིའི་ནང་ལ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་ཚང་མ་དེའི་ནང་ཚུད་ཡོད་རེད་ཞུ་ཡིན། ལགས་སོ། ཡང་བསྐྱར་ཞལ་པར་གཉིས་ལེན་གྱི་ཡོད། རྡོ་རྗེ་ལགས་ཤིམ་ལ་ནས་གནང་གི་འདུག་དེ་ནས་བཀྲ་ཤིས་ལགས་མ་ན་ལི་ནས་གནང་གི་འདུག་རྣམ་པ་གཉིས་ཀ་དྲི་བ་ཐུང་ཐུང་རེ་རེ་བཀོད་རོགས་གནང་། དུས་ཚོད་ཞེ་དྲག་མི་འདུག་འདི་དྲི་བ་དེ་ག་རེ་ཞུ་ཡོད་ན། ཧ་ལོ། ལགས་གསུང་རོགས་གནང་། ལགས། ངའི་དྲི་བར་ག་རེ་ཞུ་ན། ད་ཞེ་ཆེན་གྱི་ཆེ་བརྒྱད་ཅིག་འདི་འཁོད་ཡོད་རེད་གསུངས་སོང་། བྱས་ཙང་ཞེ་ཆེན་གྱི་ཆེ་བརྒྱད་དེ་ག་རེ་ག་རེ་ཡིན་མིན་དེ་མ་གསལ་བཤད་གནང་རོགས་གནང་ཞུ་ཡིན། ཨོ། བཀྲ་ཤིས་ཕུན་ཚོགས་ལགས་དེ་གསན་སོང་བས་གསུང་རོགས་གནང་། ལགས་འོང་། ད་དེ་ཞལ་ཆེམས་གལ་ཆེ་ཚང་མ་མར་ལ་ཞུས་པ་ཡིན་ན་ད་དེ་རིང་ང་ཚོའི་དུས་ཚོད་དེ་རྫོགས་འགྲོ་ས་རེད་ཞུ་ཡིན། ད་ཅིག་རྗེས་ལ་ང་སྒེར་གྱི་ཅིག་བཀའ་འདྲི་གནང་པ་ཡིན་ན་ང་ཚོས་ཡར་ཕུལ་ཆོག་ཞུ་ཡིན། ལགས་སོ། དེ་ནས་བཀྲ་ཤིས་ལགས་མ་ན་ལི་ནས་གསུང་རོགས་གནང་། བཀྲ་ཤིས། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ང་གི་དྲི་བ་དེ་ག་རེ་ཟེར་ན། ད་ལྟ་ཁྱེད་ཚོ་གི་དེ་བརྙན་པར་དེ་ཚོ་ཨ་ནི་ས་གནས་ས་གནས་ལ་སོ་སོ་བཏང་གི་ཡིན་ན་ཨ་ནི་ཕུལ་གི་ཡིན་གསུངས་འདུག་ཨ་ནི་ཕུལ་སྟངས་དེ་ཨ་ནི་ང་ཚོ་ད་ལྟ་ཀུ་ལུ་མ་ན་ལི་གི་ས་གནས་ཐོག་ནས་བཏང་ཡས་ཀྱི་འཆར་གཞི་ང་རང་སེམས་པའི་ནང་ལ་ཡོད་དེ། ཨ་ནི་དེ་ལན་ང་ཚོ་ཁྱེད་ཚོའི་རྩ་ནས་ག་འདྲས་སེ་ཞུ་དགོས་ཀྱི་ཡོད་ན། དེ་ལམ་སྟོན་ག་འདྲས་སེ་ལེན་དགོས་ཀྱི་ཡོད་ན་དེ་ང་ལ་ལམ་སྟོན་གནང་རོགས་གནང་། ལགས་སོ། བཀྲ་ཤིས་ཕུན་ཚོགས་ལགས་དེ་ལྗགས་ལན་ཞིག་གནང་རོགས་གནང་། སྤྱིར་བཏང་རྣམ་པ་ཚོ་བརྙན་པར་ཡིན་པ་ནས་ང་ཚོ་གི་འགྲེམས་སྟོན་ཡིན་པ་ནས་ག་རེ་རྣམ་པ་ཚོ་ལ་དགོས་ཀྱི་ཡོད་པ་ཡིན་པ་ནས་ང་ཚོ་གི་གཞུང་འབྲེལ་གྱི་ད་ཅིག་ཕྱག་ཡིག་ཞིག་གནང་བྱས་ནས་འདི་ང་ཚོ་དགོས་ཀྱི་འདུག་འདི་ང་ཚོ་གནང་རོགས་གནང་གསུངས་པ་ཡིན་ན་ང་ཚོ་གི་འོད་སྡེར་བརྒྱུད་ནས་ཕུལ་ཆོག་གི་རེད། ཨ་ནི་དྲ་ལམ་བརྒྱུད་ནས་ད་ཅིག་དེང་སང་Dropbox ཡོད་རེད། Google Drive ཡོད་རེད། དེ་ཚོ་ཚང་མའི་ཐོག་ནས་ད་ཅིག་ང་ཚོ་གི་ཕུལ་ཡས་ཀྱི་ཐབས་ལམ་ཡོད་རེད་ཞུ་ཡིན། འདི་རྣམ་པ་ཚོ་གི་འབྲེལ་བ་ཞུས་བྱས་ནས་ག་འདྲས་དགོས་ཀྱི་ཡོད་མེད་འདི་ང་ཚོས་ཕུལ་ཆོག་གི་ཡོད་ཞུ་ཡིན། ལགས་སོ། ད་ད་ཅི་དྲི་བ་གནང་མཁན་གཅིག་གིས་ད་ཞལ་ཆེམས་དེ་ཚོ་གལ་ཆེ་ག་རེ་ག་རེ་ཡོད་རེད་གསུང་ཡ་འདིའི་སྐོར་ལ་དཔེར་ན་ལྗགས་ལན་གསལ་པོ་ཅིག་གནང་བ་ཡིན་ན། བོད་ནང་ལོགས་ཀྱི་རང་ལུས་མེར་སྲེག་བཏང་མཁན་གྱི་ཞལ་ཆེམས་ད་ད་ལྟ་བར་དུ་ཁྱོན་བསྡོམས་ག་ཚོད་ཡོད་ན། རྣམ་པ་ཚོས་བརྒྱད་འདི་གདམ་སྒྲུག་འདི་ག་འདྲས་གནང་བ་ཡིན་ན་འདི་ངོ་སྤྲོད་ཞིག་གནང་དང་། ད་ང་ཚོ་གི་སྤྱིར་བཏང་ད་ཞལ་ཆེམས་ད་མང་པོ་བྱུང་ཡོད་རེད། ད་དེ་གྲངས་ཐོ་ད་གས་ཞུ་ཡས་མི་འདུག་ཡིན་པས་ནས་ད་དེའི་ནང་ལ་གལ་ཆེ་ཆེ་གཙོ་བོ་འགྲོ་ད་ཅིག་རྒྱ་ནག་གི་སྲིད་ཇུས་དེ་ད་ཅིག་མང་པོ་ཞིག་བཏོན་ཡོད་རེད། ད་ཞལ་ཆེམས་མང་པོ་ཞིག་ནང་ལ་ད་ཅིག་ང་ཚོ་ད་ཅིག་རྒྱ་ནག་གི་ད་ལྟ་རྒྱ་ནག་གི་བཙན་འོག་ལ་བསྡད་པའི་གི་ད་ཅིག་སྡུག་པོ་དེ་ག་ད་ཅིག་མྱངས་པ་དེ་ད་ཅིག་ང་ཚོས་གི་སོ་སོ་རང་ཤི་རྒྱག་པ་ཡིན་ན་དེ་ད་ཅིག་གི་སྡུག་པོ་ཉུང་བ་འདུག་དེ་འདྲའི་གི་དེ་འདྲའི་ཞལ་ཆེམས་དེ་བཞག་ཡོད་རེད། འགའ་ཤས་དེ་ནང་ད་ང་ཚོ་ལ་གོང་ས་མཆོག་གི་ སྐུ་པར་མདུན་ལ་ད་ཅིག་སྨོན་ལམ་རྒྱག་ཡས་ཀྱི་དེ་འདྲའི་གི་ཐོབ་ཐང་མི་འདུག་ཨ་ནི་བོད་ནང་རང་དབང་ཁྱོན་ནས་མི་འདུག་དེ་འདྲའི་ཞལ་ཆེམས་ཡོད་རེད། ཁ་ཤས་ཀྱིས་ད་ཅིག་བོད་ནང་མྱུར་དུ་ད་གོང་ས་མཆོག་བོད་ནང་གདན་འདྲེན་ཞུ་དགོས་ཀྱི་འདུག་ཞུ་དེ་འདྲའི་ད་ཞལ་ཆེམས་ཁག་མང་པོ་ཞིག་གལ་ཆེ་ཆེ་ད་ང་ཚོས་ཀྱི་དེ་ནང་ལ་གཟིགས་འབུལ་ཞུས་ཡོད་རེད། ལགས་སོ། ད་གཞུག་གུ་དེ་ལ་མི་མང་ཆེ་གིས་ད་ད་རིང་གི་འགྲེམས་སྟོན་དེ་ཚོ་ས་གནས་གཞན་པ་ལ་ཡ་ད་ཕེབས་ཐུབ་པ་ཡིན་ན་དགེ་ཕན་ཡོད་པ་དང་། ཨ་ནི་དེ་ཚོའི་ཐོག་ལ་འབྲེལ་བ་ག་འདྲས་སེ་གནང་དགོས་རེད། དེ་མང་ཆེ་དྲི་བ་རེད་ཤག་དེ་ཡང་བསྐྱར་གསལ་པོ་ཅིག་འབྲེལ་བ་གནང་། ད་དཔེར་ན་གདན་འདྲེན་ཞུ་མཁན་འགྲེམས་སྟོན་དེ་གདན་འདྲེན་ས་གནས་གཞན་དག་ཞུ་ན་དེའི་ཐོག་ལ་ངོ་སྤྲོད་གསལ་པོ་ཅིག་གནང་། བཀྲ་ཤིས་ཕུན་ཚོགས་ལགས། ཨ་ནི་དུས་ཚོད་རྫོགས་ས་རེད། ནའང་། སྤྱིར་བཏང་ད་ཅིག་ས་གནས་ཁག་ལ་འགྲེམས་སྟོན་ང་ཚོ་རང་གིས་ད་ཕ་གི་ལ་འགྲེམས་སྟོན་ཞུ་དགོས་ཀྱི་ཡོད་ན་ང་ཚོ་ལ་ད་ཅིག་འབོད་སྐུལ་ཞུས་བྱས། ཨ་ནི་དེ་ས་གནས་དེ་ལ་ང་ཚོ་འགྲེམས་སྟོན་ཞུ་དགོས། བརྗོད་གཞི་འདི་ག་བརྗོད་གཞི་ག་རེ་དགོས་ཀྱི་མེད་འདི་ང་ཚོ་གི་རྣམ་པ་ཚོ་གསུངས་པ་གསལ་པོ་གསུངས་པ་ཡིན་ན་ཕྱི་འབྲེལ་ལས་ཁུངས་ལ་ཕྱི་འབྲེལ་ལས་ཁུངས་ལ་ཞུ་དགོས་པ་རེད་པ། འབྲེལ་བ་འདི་ཕྱི་འབྲེལ་ལས་ཁུངས་རང་ལ་ཞུ། ལགས་ལགས། ཕྱི་འབྲེལ་ལས་ཁུངས་ཀྱི་དྲུང་ཆེ་མཚན་ཐོག་ལ་ཨ་ནི་རྣམ་པ་ཚོ་ཕྱག་ཡིག་ཕུལ་བ་ཡིན་ན་དེའི་བར་ཨ་ནི་ང་ཚོས་ཀྱིས་ད་ཅིག་གྲ་སྒྲིག་ཞུ་ཆོག་གི། ཨ་ནི་རྣམ་པ་ཚོ་རང་ཉིད་ཀྱིས་ཕ་གིར་ད་ཅིག་པར་སྐྲུན་བྱས་བྱས་ནས་ཨ་ནི་འགྲེམས་སྟོན་སྟོན་གྱི་ཡིན་ལབ་པ་ཡིན་ན། ཨ་ནི་དེ་ཚོའི་ཚང་མའི་ནང་དོན་དང་ད་ཅིག་པར་རིས་ཚང་མ་ང་ཚོས་ཀྱིས་ད་ཅིག་འོད་སྡེར་བརྒྱུད་ནས་དགོས་ཀྱི་ཡོད་པ་ཡིན་ནའི་རེད། ཨ་ནི་དྲ་ལམ་གྱི་བརྒྱུད་ནས་དགོས་ཀྱི་ཡོད་ནའི་དེ་ཚོ་རྣམ་པ་ཚང་མར་ད་ང་ཚོས་ཕུལ་ཆོག་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་ཕུན་ཚོགས་ལགས་ཐུགས་རྗེ་ཆེ། ང་ཚོ་ད་ལྟ་གོང་ལ་བཅར་འདྲི་ཞུ་ས་བཀྲ་ཤིས་ཕུན་ཚོགས་ལགས་ནི་བཙན་བྱོལ་བོད་གཞུང་གི་ཕྱི་འབྲེལ་ལས་ཁུངས་ཀྱི་འགྲེམས་སྟོན་ཚན་པའི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་རེད། བྱས་ཙང་བཀྲ་ཤིས་ཕུན་ཚོགས་ལགས་ད་རིང་ལས་རིམ་ནང་ལ་ཡ་འགྲེལ་བཤད་འདི་གའི་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལས་རིམ་ནང་མཉམ་ཞུགས་གནང་བར། ཐུགས་རྗེ་ཆེ་པ་སངས་ལགས། ལགས་སོ། ད་ནང་བཞིན་ང་ཚོ་གཟའ་འཁོར་རྗེས་མའི་གི་གཟའ་ལྷག་པ་ཉིན་གྱི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡ། བོད་ཀྱི་གསོ་བ་རིག་པའི་ཉམས་ལེན་གྱི་ནང་ནད་གཞི་སྔོན་འགོག་དང་ཟས་སྤྱོད་བྱེད་སྟངས་སྐོར་ལ་ཡ་གང་འཁོད་ཡོད་མེད་སོགས་ཀྱི་ཐོག་ལ་གྲོས་གླེང་ཞུ་ཡ་ཡིན། བྱས་ཙང་གཟའ་འཁོར་རྗེས་མའི་གཟའ་ལྷག་པའི་ལས་རིམ་ནང་མཉམ་ཞུགས་གནང་རོགས་གནང་། ད་རིང་ཞལ་པར་གནང་མཁན་མང་པོ་བྱུང་སོང་། བྱས་ཙང་ཚང་མར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།